པ་ཚོ་བསྐྱར་དུ་སྐུ་ཁམས་བཟང་། ད་རིང་ང་ཚོ་བདེ་ཆེན་དང་བདེ་ཆེན་མཉམ་དུ་ཨ་ནི་བརྙན་ཐུང་པར་གཉིས་པ་ཅིག་བཟོས་ཡིན། ད་ལྟ་གནས་ཚུལ་ཚ་བོ་འགྲོ་བསྡད་པ་ད་ལྟ་ཊམ་གྱིས་ཉེས་འཛུགས་བྱེད་རྒྱུ་གི་སྐོར་ལ་ཡིན། ཨ་ནི་ང་ཚོ་གནས་ཚུལ་གསར་བ་གོ་ཡ་ལ། ཉེ་ཆར་ད་ད་རིང་གཟའ་སྤེན་པ་རེད་ནས་གཟའ་ཕུར་བུ་ལ་ཨིན་ཌའིཊ་བྱེད་དོ། ད་ཉེས་འཛུགས་དེ་ད་དངོས་གནས་ཐག་ཆོད་གསལ་བོ་ཐག་ཆོད་ཡོད་རེད། ཡིན་ནའི་གནས་ཚུལ་ཁ་ཤས་གསལ་བོ་ཧ་གོ་བ་མ་རེད། ད་ཉེས་འཛུགས་བྱེད་རྒྱུ་ཨིན་ཌའིཊ་མེན་ཊི་དེ་ག་རེ་ལ་བརྟེན་ནས་ཨ་ནི་ག་རེ་ག་ཚོད་བར་ཉེས་འཛུགས་བྱས་མེད་དེ་ད་ལྟ་ཨན་ཌར་སིལ་ར། ཨ་ནི་ང་ཚོ་མང་པོ་ཅིག་བཤད་མ་དགོས་བྱས། ཁ་སང་བརྙན་ཐུང་དང་པོ་དེ་ནང་ལོགས་ལ་ད་ཊམ་གྱིས་ཉེས་འཛུགས་བྱེད་དགོས་རྒྱུ་མཚན་མང་པོ་དང་རྒྱབ་ལྗོངས་ཀྱི་སྐད་ཆ་ཚང་མ་ང་ཚོས་འགྲེལ་བཤད་བརྒྱབ་ཡོད། ཨ་ནི་ཡིན་ནའི་ད་རིང་ད་ད་ལྟ་གནས་ཚུལ་ག་རེ་གསར་བ་ཤེས་པ་དེ་འོ་དེ་སྐོར་ལ་སྐད་ཆ་བཤད་ཡ་ཡིན། བདེ་ཆེན་བཟང་པོ་ཁྱེད་རང་ཐོག་ནས་ག་རེ་གསར་བ་མཐོང་གི་འདུག་རེད་ད། ང་གཉིས་ཀྱི་འདི་སྔོན་ལ་ལེ་ཚན་དེ་དེ་ནི་མི་མགོ་ཞུས་འདྲ་བོ་བྱས་རེད་བ། དེ་ཁ་སང་ད་ང་ཚོ་དེའི་གི་ལེ་ཚན་དེ་ནི་ང་གཉིས་ག་བ་ཤར་ཟེར་ན་ད་ཉེས་འཛུགས་བྱེད་གི་ཡོད་མེད་དེ་ཧ་མ་གོ་ནས་དེ་ཤར་བ། ཉེས་འཛུགས་བྱེད་ཡ་ཁོང་ཚོ་ད་མི་23་དེ་འུ་ཤུ་ལུས་བསྡད་གི་རེད་ཟེར། རེད། ད་ཁ་སང་ཁེ་ཉིན་ཀ་ཐར་སི་ཌེ་རེད་བ། དེ་གཟའ་ཕུར་བུ་རེད། ཁོང་ཚོ་གི་གཟའ་ཕུར་བུ་ལ་མི་ཚང་མས་གི་སྒུག་ལུས་ནས་ག་རེ་ཐག་བཅད་ཡོད་རེད་ཟེར་ན་ད་ཌོ་ནལ་ཊམ་ལ་ཨིན་ཌའིཊ་ལབ་གི་འདུག་ད་ཉེས་འཛུགས་བྱེད་གི་ཡིན་ཟེར་ལ་ཁྲིམས་ཐག་བཅད་སོང་། ད་དེ་རེད། ད་ཉེས་འཛུགས་བྱེད་གི་ཡིན་ཟེར་ཁྲིམས་ཐག་བཅད་ཚར་རེད་ལ། དེ་ནས་ཁོང་ཚོ་ཁ་སང་ལ་འདི་ཨ་རི་ང་ཚོ་ནིའུ་ཡོག་གི་ད་ཌོ་ནལ་ཊམ་དེ་ཁོ་རང་ད་ལྟ་ཕ་ལོ་རི་ཌ་དེ་གི་མི་ཆགས་བསྡད་གི་ར། མངའ་སྡེ་དེ་དེ་ཡིན་དུས་ཙམ་པ་མ་ར་ལ་གོ་དེ་ཡིན་ མ་ར་ལ་གོ་ཕ་ལོ་རི་ཌ་དེ་གི་དེ་ཡིན་དུས་ཙམ་པ་ཁ་སང་ནིའུ་ཡོག་གི་ད་ཁྲིམས་ཁང་གི་ཌོ་ནལ་ཊམ་གི་ཁྲིམས་རྩོད་པ་ལ་འབྲེལ་བ་བཟོ་ནས་འདི་འདྲ་ལ་རེད་ལབ་གི་འདུག་ཨ་ནི་མེད་ན་ཌོ་ནལ་ཊམ་ཁོ་རང་དང་བླངས་གི་ཐོག་ནས་ད་ང་ཚོ་བོད་ཀྱི་ད་མི་སྣ་མི་སྲིད་འཛིན་ཟུར་པ་ཟེར་ནས་དཔེ་དེ་གལ་ཆེན་པོ་རེད་བ། རེད་རེད། སྐྱོ་རྒྱལ་མི་ཚང་མ་མདུན་ལ་དཔེ་དེ་མི་དཀྱུས་མ་ནང་བཞིན་བཟོ་མ་དགོས་ཡ་ཆེད་དུ་དང་བླངས་དེ་ནས་ཁྱོད་རང་ཚོ་མར་ཤོག་ཟེར་རེད་བ། ཨ་ནི་གཟའ་མིག་དམར་ར། གཟའ་མིག་དམར་ལ་ གཟའ་མིག་དམར་ཊུས་ཌེ་ལ་ཊུས་ཌེ་ལ་ཁྲིམས་ཁང་ནང་ལ་ཤོག་ཟེར། དེ་ནས་ཁྲིམས་ཁང་ནང་སླེབས་གི་རེད་ལ། དེ་ནས་ཁྲིམས་དཔོན་གི་ད་ལྟ་འདྲ་བོ་ཡིན་ན་ཁོང་ཚོ་གི་ཁོ་གི་ཉེས་ཆད་དེ་ད་ཉེས་ཆད་ཕོག་གི་འདུག་ཟེར་མ་ཤེས། ཉེས་ཆད་ཚང་མ་ག་རེ་ཟེར་གི་རེད། གསང་བ་འདྲ་བོ་བཟོ་བཞག་བཞག་གསང་བ་བཞག་ད་གསལ་བོ་ད་ལྟ་ཁ་ལོ་རེད། ཅ་ལག་ཕྱི་གསལ་ནང་གསལ་ཡོད་མ་རེད། ཅ་ལག་དུ་མ་ཟེར་ན་ཡི་གུ་ནང་ལ་ཁ་བཞག་ནས་བཞག་བཞག་གི་འདུག་དེ་འགྲོ་སྟངས་རེད་ཤག་སྤྱིར་བཏང་གི་ཡ། བྱས་ཙང་ད་ཁོ་རང་ལ་ཁོ་རང་མར་ཁྲིམས་ཁང་ནང་སླེབས་དུས་གཟའ་མིག་དམར་ལ་མར་སླེབས་དུས་ཙམ་པ་ལ་ནི་ཁོང་ཚོ་གི་ད་ཁྱོད་རང་ཉེས་ཆད་འདི་འདི་ཕོག་ཤག་ཟེར་ཁོང་ཚོ་ལབ་གི་ཟེར་བ། དེ་རེད་ཤག་ད། ད་ཡིན་ནའི་ཁྱེད་རང་ང་ཚོ་ད་ལྟ་དེ་སྔོན་དེ་ལ་སྐད་ཆ་དེ་བཤད་ཡིན་པ། ཡིན་ནའི་ད་ལེ་ཚན་དང་པོ་དེ་ནང་ལོགས་ལ་ད་ད་ལྟ་ད་ཁ་ལོ་རྩོད་གཞི་གཙོ་བོ་དེ་འདི་རེད། ད་ལྟ་130,000་དེ་རེད་བ། ད་ལྟ་སི་ཊོར་མི་ཌེ་ནི་ཡལ་སི་དེ་ཨ་ཅག་ལགས་དེ་ལ་དངུལ་སྤྲད་རྒྱུ་དེ་བྱས་ཁུ་སིམ་བྱས་ནས་ཁོ་རང་ཁ་མ་བཏགས་ཡ་ཆེད་དུ་ཁ་ལོ་ད་རྩོད་གཞི་འདི་རེད། ཡིན་ནའི་ད་ལྟའི་གི་ད་གྷི་རེན་ཁ་ལོ་ད་ཇུ་རི་གི་ཨིན་ཌའིཊ་བྱེད་རྒྱུ་དེ་ནང་ལོགས་ལ་ད་ཆར་ཇེས་ལབ་རེད། ད་བོད་སྐད་ནང་ག་འདྲས་ལབ་ད་ཉེས་འཛུགས་བྱེད་པའི་རྒྱུ་མཚན། འོ་དེ་འདྲས་30་ལྷག་འདུག་ལབ་ཡིན་པ། ཟེར་ཟེར་འོང་དེ་འདྲ་ལབ་འདུག་ད། ད་འདི་ནང་ལོགས་ལ་ད་ང་ཚོ་གཟའ་མིག་དམར་ལ་ཧ་གོ་ར་ད་ག་རེ་ག་རེ་ཡིན་མིན་ད་རིམ་པས་རིམ་པས། ད་ནི་འོ་དེ་གཟའ་མིག་དམར་ལ་ཧ་གོ་རེད། ཨ་ནི་སྤྱིར་བཏང་ང་ཚོ་ང་དེ་ཆོབ་ཚ་བོ་ཞིག་འདུག་ད་ལྟ་འདིའི་སྔོན་དེ་ལ་ཊམ་གྱིས་ཁོ་རང་ད་སྤྱང་པོ་ཡོད་རེད། བརྡ་ལན་བཏང་གི་འདུག་ད་ང་ཁོང་ཚོ་ང་འཇུ་ཡ་རེད་ཤག་ད་ཁྱོད་ཚོ་གཅིག་བྱེད་ལ་དེ་དུས་མི་མང་པོ་སླེབས་མ་སོང་། ད་ཐེངས་ད་ད་ལྟ་མི་ཞེ་པོ་སླེབས་སོང་། ད་ཨིན་ཌའིཊ་མེན་ཊི་འདི་ད་ཨོ་ཕི་ཤལ་ལབ་རེད། ད་དངོས་གནས་ཧ་གོ་དུས་ད་མི་མང་པོ་ཞེ་པོ་སླེབས་ཡོད་གི། ད་གསར་འགོད་པ་དེ་ཡིན་པ་བྱས། རེད། ད་ཟིང་འཁྲུག་མ་ལངས་ན་ཡང་འདི་ཅིག་སེམས་འཚབ་ཆེན་པོ། ད་ཁ་སང་ང་ཚོ་ནིའུ་སི་ནང་མཐོང་གི་འདུག་ནིའུ་ཡོག་གི་ཉེན་རྟོག་པ་ལབ་རེད། ད་པུ་ལིས་ཆ་ཚང་གིས་ད་གྲ་སྒྲིག་བྱེད་ཤོག་ཨ། ཡང་ཇན་ཝ་རི་6་གི་རྙོག་དྲ་འགྲོ་བྱུང་མ་སྲིད། ད་འོ་དེ་ཚོ་ད་ཚོད་དཔག་རེད་རོ་ད། རེད་རེད། ད་དེ་ནི་ཚོད་དཔག་རེད། ཨང་ཁྱོད་རང་ཁ་ཚོ་ཟེར་བ་ནང་བཞིན་རེད། ད་ལྟ་ནིའུ་ཡོག་གི་གྲ་སྒྲིག་ཞེ་པོ་བཟོ་གི་ད་ནིའུ་ཡོག་གི་ཉེན་རྟོག་པས་གི་ཁོང་ཚོ་ནིའུ་ཡོག་གི་ཉེན་རྟོག་པའི་འགོ་འཛིན་གི་ཁ་སང་སི་ཊི་གི་ད་ལྟ་མེ་ཡོར་ཁོང་ཚོ་འོ་ལ་ནས་ནང་རྒྱལ་ལ་ད་ལྟ་ཉེན་རྟོག་པ་ང་ཚོ་ཉེན་རྟོག་པའི་གི་དུག་ལོག་མ་གོན་ནས་འགྲོ་བསྡད་མཁན་ཚང་མ་ལ་དུག་ལོག་གོན་ནས་ཤོག་ཉེན་རྟོག་པའི་དུག་ལོག་ད་གྲ་སྒྲིག་བྱེད་ཤོག་དེ་མ་ཚད་གི་ཉེན་རྟོག་པའི་གི་ད་ལྟ་ང་ཚོ་ལམ་ཁ་སྒང་ལ་ད་ལྟ་དེ་ཁེ་མ་ར་ཟེར་གི་རེད་བ། ད་ལྟ་དེ་ད་བི་ཌི་ཡོ་ཡ་མེད་ལྟ་ཟེར་གི་སི་སི་ཊི་བི་གི་བཟོ་འདྲ་དེ་འདྲའི་ཐལ་བ་ཞེ་པོ་བཙུགས་གི་འདུག་དེ་མ་ཚད་གི་ཁ་སང་ལ་ད་ལྟ་གསར་འགྱུར་བརྒྱུད་ལམ་གཅིག་ནང་ག་རེ་ལབ་གི་འདུག་ཟེར་ན། ད་ཌོ་ནལ་ཊམ་སྲིད་འཛིན་ཟུར་པ་ལ་སྲིད་འཛིན་ཟུར་པ་དེ་ཚོ་ལ་ཁོང་ཚོ་གི་སྲུང་སྐྱོབ་བྱེད་མཁན་ད་སི་ཀི་རེ་ཊི་སར་བི་སི། བདེ་འཇགས་ཆེད་དུ་ལས་ཀ་བྱེད་མཁན་ཡོད་ཡོད་པ་རེད། ད་ག་ཟེར་ན་ཨ་རི་གི་སྲིད་འཛིན་ཟུར་པ་ཚང་མ་ལ་སྲིད་འཛིན་ཐོབ་ཐང་ཡོད་རེད། མ་ཤི་པ་དེ་འདུག་རེད་རེད་རེད། ཁོང་ཚོ་ཁ་སང་ནིའུ་ཡོག་ལ་མར་སླེབས་ནས་ཀོར་ཊི་ནང་ལ་ཁྲིམས་ཁང་ནང་ལ་ལྟ་སྐོར་འགྲོ་འདུག་ཁྲིམས་ཁང་ནང་ད་བདེ་འཇགས་ག་བ་ག་བ་བྱས་ནས་ཁོང་ཚོ་གི་མི་དང་ད་ལྟ་ཨ་རི་དེ་ནིའུ་ཡོག་གི་ཉེན་རྟོག་པ་གཉིས་ཕར་ཚུར་གྲོས་བསྡུར་བཟོ་ནས་ག་འདྲ་ག་འདྲ་བཟོ་དགོས་ཀྱི་འདུག་ད་གང་ཡིན་ཟེར་ན་ད་ ཌོ་ནལ་ཊམ་ཁོ་རང་གི་བདེ་འཇགས་ལ་ལྟ་ཡ་གལ་ཆེན་པོ་རེད། རེད་རེད་རེད། དེ་མ་ཚད་ཀྱི་ད་ཉེན་རྟོག་པ་གི་བདེ་འཇགས་ཡིན་ན་རེད། ཁྲིམས་ཁང་ནང་ལ་ལས་ཀ་བྱེད་མཁན་ནི་བདེ་འཇགས་ལྟ་ཡ་གལ་ཆེན་པོ་རེད་འདུག་མ་གཞི་གང་ཡིན་ཟེར་ན་ད་སྤྱིར་བཏང་ཌོ་ནལ་ཊམ་ཁོ་རང་ཡིན་ན། འདི་འདྲའི་བཟོ་སྐད་ཆ་དེ་ཚོ་ཞེ་ན་ཚ་བོ་བཤད་གི་འདུག་ཁ་སང་སྔོན་ལ་ཁོ་ག་རེ་ལབ་གི་འདུག་ད་ང་ལ་ཨིན་ཌའིཊ་བྱས་ཉེས་ཆད་ཕོག་པ་ཡིན་ན། ཁོ་གི་ཚིག་གཉིས་དེ་དཔེ་དེ་ཞེ་ན་ཚ་ཤོས་འདྲ་བོ། མི་གསོད་ཁྲག་སྦྱོར་དང་གཏོར་སྐྱོན་ཡོང་གི་རེད་ལབ་འདུག Death and destruction ཡོང་གི་རེད། ད་དེ་འདྲའི་བཟོ་ན་དངོས་གནས་དྲང་གནས་ཁོ་རང་གི་རྗེས་འཇུག་པ་དེ་ཚོར་སེམས་ཤུགས་སྤར་ཡག་གི་བཟོ་འདྲ་བོ་རེད་བསྡད་གི་འདུག་དེ་མ་ཚད་གི་ད་གན་པའི་ཤོ་ལབ་ཡ་འདྲ་བོ་དང་སེམས་ཤུགས་འདྲ་མི་འདྲ་སྤར་བསྡད་གི་འདུག་ཁོ། དེ་འདྲའི་མང་པོ་ཞིག་ལབ་བསྡད་པའི་རྐྱེན་གྱིས་ད་ལྟ་བདེ་འཇགས་ཀྱི་ཆེད་དུ་དཔེ་དེ་ནིའུ་ཡོག་གི་གྲ་སྒྲིག་ཞེ་པོ་ཞིག་བཟོ་གི་འདུག་གྲ་སྒྲིག་བྱེད་གི་འདུག་ད་ང་ཚོ་ནིའུ་ཡོག་བསྡད་མཁན་རེད། ད་ལྟ་ཡ་ད་གཟའ་མིག་དམར་ལ་གནས་ཚུལ་ལྟ་གི་ལྟ་གི་བྱས་ཕལ་ཆེར་ད་མུ་མཐུད་ནས་ང་ཚོ་ཡི་དེའི་ཐོག་ལ་ལེ་ཚན་ཕལ་ཆེར་གསར་བ་ཅིག་བཟོས་ཅིག་འཆར་གཞི་འདྲ་བོ་སྒྲིག་གི་ཡོད། ཨ་ནི་སྤྱིར་བཏང་གི་ང་དེ་ཧོབ་སྟེ་འདི་དྲན་སོང་། ད་འདི་ད་ལྟ་འགྲོ་བསྡད་ཡོད་རེད། ཊམ་ལ་དགའ་མཁན་གྱི་གཅིག་བྱས། ཊམ་ལ་མ་དགའ་མཁན་མང་པོ་འདུག་ད་གཟའ་མིག་དམར་ལ་ག་རེ་དངོས་གནས་བྱུང་གི་ཡོད་མེད་ལྟ་ཡ་རེད། ཨ་ནི་ཟིང་འཁྲུག་ག་ཚོད་བསླང་གི་ཡོད་མེད་དེ་གཅིག་བྱས། ད་སྤྱིར་བཏང་གི་ཕྱོགས་གཞན་པ་ནས་བསམ་བཏང་ད་འདི་ངས་གནས་ཚུལ་གསར་བ་ཅིག་ལབ་བསམ། ད་ལྟ་ཁ་ཤས་ག་ལབ་ཀྱི་འདུག་ལབ་ན་ད། དམར་ཤོག་ལ་དེ་ད་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གི་ཡང་ཆབ་སྲིད་ཅིག་ཡོད་རེད་བ། རེད་རེད། ཁོ་རང་ སྤྱི་མཐུན་ཚོགས་པ་ད་རི་པབ་ལི་ཀན་དེ་ཚོ་གི་ད་ཁོ་རང་ཚོ་གི་ཁ་ཐུག་ལབ་ཀྱི་ཡོད་རེད། ད་འདི་ད་ཆབ་སྲིད་ནག་པོ་རེད། རེད། ད་ཌོ་ནལ་ཊམ་ལ་བརྙས་བཅོས་བྱེད་ཀྱི་འདུག་སྐྱོན་འཛུགས་བྱེད་ཀྱི་འདུག་ད་ཁོ་ཚོ་གི་ད་ལྟ་ཁ་ཤས་ཧ་གོ་གི་ཡོད་ཀྱི་རེད། ད་ལྟ་ཧན་ཊར་བྷའི་ཌེན་ད་ལྟ་སྲིད་འཛིན་ད་ལྟའི་སྲིད་འཛིན་པྲེ་སི་ཌེན་བྷའི་ཌེན་གྱི་བུ་ཡང་འདི་ནང་ལོགས་ལ་ཉི་མ་རྙོག་དྲ་འདྲ་བོ་མང་པོ་ཞིག་ཡོད་རེད། རྙོག་དྲ་མང་པོ་ཡོད། ད་ཡང་ཚུར་བརྙས་བཙལ་དུས་ཕར་བརྙས་བཙལ་ཡ་གི་ཅིག་ཡོང་སྲིད་ཀྱི་རེད་འདྲ་བོ་ལབ་ཀྱི་འདུག་བ། ད་འདི་ཡང་ཆབ་སྲིད་འདྲ་བོ་སྐད་ཆ་འདྲ་བོ་བྱས། ངས་འོ་དེ་ཐོབ་སྟེ་དྲན་སོང་། རེད། གཞན་པ་ང་ཚོ་གནས་ཚུལ་གསར་བ་ཧ་གོ་གི་གོ་གི་ཅིག་གནས་ཚུལ་སྤེལ་གི་རེད། གཞན་པ་ག་རེ་ཡོད་རེད། དེ་རེད། ད་ངས་ད་ལྟ་ང་གཉིས་བཤད་ར་ཌོ་ནལ་ཊམ་གོ་ངས་རྒྱབ་ལྗོངས་གི་འདྲ་བོ་འདི་འདྲ་བོ་ཅིག་བཤད་ན་དྲན་སོང་དྲན་ཡོང་གོ། སྤྱིར་བཏང་ད་ཁོང་ཚོ་ནིའུ་ཡོག་གི་ཁྲིམས་ཁང་གི་ཌོ་ནལ་ཊམ་ལ་གདམ་ཁ་སྤྲད་རེད་བ། ད་ཁྱོད་རང་མ་མེད་ན་དང་བླངས་གི་ཤོག་ཟེར། མེད་ན་ཁོང་ཚོ་སྤྲད། ད་ད་དང་བླངས་ཡོང་ཡིན་རེད་བ། ད་དང་བླངས་ཡོང་ཡ་ཐག་བཅད་འདུག་ཌོ་ནལ་ཊམ་ཁོ་རང་གཟའ་ཟླ་བ་ལ་མ་ནིའུ་ཡོག་ལ་ག་ཡ་རེད་འདུག་གཟའ་ཟླ་བ་དགོང་དག་ཁོ་རང་ག་བ་བསྡད་གི་ན་བསྡད། ཊམ་ཧོ་ཊེལ། ཊམ་ཧོ་ཊེལ་ཡིན་ན་ག་བ་ཡིན་ན། ཨ་ནི་གཟའ་མིག་དམར་ལ་ཁོ་རང་ཁྲིམས་ཁང་ནང་འགྲོ་ཡ་རེད་འདུག་ད་དེ་དུས་ཕིང་གར་པི་རིན་ཊི་ད་མག་ཤོཊ་ལབ་པ་རེད། ད་དེ་ཚོ་ཚང་མ་ཡོད་རེད། ད་ཁྲིམས་ཁང་ནང་ཁོ་འགྲོ་དུས་ཙམ་པ་ལ་སྤྱིར་བཏང་ཁྲིམས་ཀྱི་འགྲོ་སྟངས་འདྲ་བོ་བཟོ་བ་ཡིན་ན། ཁྲིམས་ཁང་ནང་ཡ་གི་འགྲོ་ཚར་རེད་ལ་མི་དཀྱུས་མ་ནང་བཞིན་ད་ཌོ་ནལ་ཊམ་ཁོ་རང་པར་རྒྱག་ཡ་རེད། ཕིང་གར་པི་རིན་ཊི་ལེན་ཡ་རེད། ཨ་ནི་དེ་བྱས་དེའི་གཞི་ལ་ཁྲིམས་ཀྱི་འགྲོ་སྟངས་འདྲ་བོ་རྒྱབ་ལྗོངས་འདྲ་ཞིག་ཨ་ནི་རྒྱབ་ཀྱི་དེ་གི་ཁྲིམས་དཔོན་གྱི་ཌོ་ནལ་ཊམ་ལ་ག་རེ་ལབ་གི་རེད་ཟེར་ན། ཨ་ནི་ད་ཁྱོད་རང་གི་ཉེས་ཆད་དེ་ཚོ་དཔེ་ཆ་བཞག་ན་ཁོ་རང་ཚོ་ཕྱོགས་གི་ཉེས་ཆད་དེ་ཚོ་འདི་ཡོད། ཨ་ནི་ཁྱོད་རང་ངས་མ་རེ་རེ་རེ་ཀློག་དགོས་ཀྱི་ཡོད་འདུག་ཡང་ན་ཁྱོད་རང་ཁྲིམས་རྩོད་པ་མཉམ་དུ་གྲོས་བསྡུར་བཟོ་ཚར་ཡིན་ལབ་འགྲོ་གི་འདུག་དེ་ལྟར་མང་ཆེ་བ་ཞིག་གི་100%ནས་90%་90%གི་ཁི་རི་མི་ནལ་ཌི་ཕེན་སི་ཟེར་དེ་འདྲའི་གི་ཁྲིམས་ཀྱི་ནང་ལ་ཁྱོད་རང་གི་ང་དེ་ཀློག་མི་དགོས་ལབ་གི་འདུག་གང་ཡིན་ཟེར་ན་ད་མི་དཀྱུས་མ་སྔ་སོ་ལ་མི་དཀྱུས་མ་ཟེར་གི་ན་གང་ཡིན་ཟེར་ན་ངོ་མ་ཚ་ཡ་ཆ་ཡ་འདུག་ཨ་ནི་དེ་མ་ཚད་གི་ད་ཁོ་རང་ལ་ཅར་ཇི་ག་ཚོད་ཡིན་མ་ཡིན་གྱི་མེད་ཀྱང་ཁྲིམས་ཁང་ལ་ཧ་གོ་ཚང་མ་ལ་ཧ་གོ་དགོས་ཡ་ཡོད་མ་ར། ཁོ་རང་གི་ཧ་གོ་ཚར་ཡིན་ར་ཀློག་དགོས་གི་མེད་ལབ་འགྲོ་གི་འདུག་ཨ་ནི་དེའི་ཕྱོགས་གི་དེ་ཁྲིམས་དཔོན་གི་ཌོ་ནལ་ཊམ་ཁོ་རང་གི་ཁྲིམས་རྩོད་པ་ལ་སྤྲད་ཡ་བྱས། ཨ་ནི་ཁོ་རང་ཚོ་གི་ཉན་ཡ་བྱས། ཨ་ནི་དེའི་སྐབས་སུ་ལ་ཊུ་སི་ཌེ་དེ་བ་ལ་ཕལ་ཆེར་ཨ་ནི་ཆུ་ཚོད་ཉིན་གུང་རྒྱུ་ཆུ་ཚོད་3་པ་4་པ་དེ་བ་ང་ཚོ་མི་མང་དཀྱུས་མ་གོ་ཕལ་ཆེར་གསར་འགྱུར་བརྒྱུད་ལམ་ཁག་ལ་ཌོ་ནལ་ཊམ་ལ་ཉེས་ཆད་ག་རེ་ག་རེ་ཕོག་ཡོད་མེད་དེ་ལྟ་ཡི་རེད་དྲན་གི། ཡིན་ནའི་ད་ཉེས་ཆད་གཙོ་བོ་དེ་ད་ཁྱོད་རང་ལ་ཡ་དེ་རེད། ད་ལྟ་དེ་ཨ་ཅག་ལགས་དེ་ལ་དཔེ་ཤོག་སྤྲད་ཡ་དེའི་སྐོར་རེད་བ། ད་གཙོ་བོ་འདྲ་བོ་དེ་དེ་རེད་བ། ཡིན་ནའི་ད་ཁོང་ཚོ་དེ་ལ་རྐྱེན་གི་ཉེས་ཆད་དཔེ་30་ནང་བཞིན་ཡོད་རེད་ལབ་གི་འདུག་རེད། ད་ལྟ་ཡ་རེད། ག་རེ་ག་རེ་ཡིན་མེད། ད་ཉེས་ཆད་ག་རེ་ཡོད་མེད་དེ་དེ་ཉིན་མོ་ཧ་གོ་ཡོང་གི་རེད་བ། རེད། ཨ་ནི་ག་རེ་ཟ། ང་ཧོབ་སྟེ་དེ་དྲན་སོང་ག་རེ་ཟ། ད་ང་དྲན་པ་བརྗེད་ཤག་ཡིན་ནའི་ང་འདི་ལབ་དགོས་བསམ་སོང་། འདི་ང་ཚོ་གཅིག་བསྐྱར་དུ་ལབ་ཡ་འདི་ལ་ཁྱེད་རང་གི་ཁ་སང་རྒྱུ་མཚན་ཡག་པོ་ཞིག་མ་དྲངས་སོང་། གལ་སྲིད་སྲིད་འཛིན་ལངས་པའི་སྐབས་ལ་ཨ་ནི་ད་ལྟ་ད་གལ་སྲིད་ད་ཉེས་པ་དེ་ཕོག་བྱས་ན་ཨ་ནི་བཙོན་ཁང་ནང་བསྡད་དགོས་རེད་བ། བཙོན་ཁང་མ་རེད། བཙོན་ཁང་ནང་བསྡད་པ་ཡིན་ནའི་ཁོ་ད་སྲིད་འཛིན་ལངས་ཆོག་གི་རེད་བ། སྲིད་འཛིན་ཆ་ཐོབ་ནས་སྲིད་འཛིན་བྱེད་ཆོག་ད་འདི་ཁྱེད་རང་ཁ་སང་གསལ་པོ་ལབ་ཡིན་པ། ད་ཉེས་པའི་ད་worst case scenario ད་ཕྱོགས་སྡུག་ས་ཙམ་ད་ཁོ་རང་ཉེས་པ་ཕོག་ད་གིལ་ཊི་ཆགས་བྱས་ན་ཁོ་རང་ད་དུང་སྲིད་འཛིན་ལངས་ཆོག་གི་རེད་བ་ད། རེད་རེད། དེ་རེད་ད། ད་དེ་རེད། ད་ད་ལྟ་དེ་ཕྱོགས་ཆེན་པོ་དཔེ་དེ་ཆ་ཆེན་པོ་དེ་ཞུ་འགྲོ་ས་ད་ང་ཚོ་དོ་སྣང་སྤྲད་གི་སྤྲད་གི་བཟོ་དེ་དཔེ་ཆ་ཡིན་ན། བྱུང་མ་མྱོང་ཡོད་རེད་འདི་རོ། ཁ་ཚོ་ཁེ་ཉིན་འདྲ་བོ་ཡིན་ན་དཔེ་དེ། འཛམ་བུ་གླིང་ཁག་གཞན་དག་ནས་ཡུ་རོབ། ཧྥ་རན་སི། སུད་སི། སྦེལ་ཇམ་དེ་བ་ནས་གསར་འགོད་པ་དེ་ཚོ་སླེབས་ཚར་འདུག་ཁོང་ཚོ་གསར་འགོད་པ་དེ་ཚོ་སླེབས་ད་ལྟ་ང་ཚོ་མན་ཧེ་ཊན་ད་ལྟ་བུག་ལིན་ཟམ་པ་ཚུར་ཕྱོགས་དེ་ལ་ཁྲིམས་ཁང་ཡོད་པ་དེའི་རྩ་ལ་དཔེ་དེ་གསར་འགོད་པ་དེ་ཚོ་དགོང་དག་མཚན་ནས་གྲ་སྒྲིག་བཟོ་ཀེམ་ར་བཙུགས་བསྡད་དེ་འདུག་ད་ཁོང་ཚོ་མཉམ་རོགས་བྱས་ནས་ད་དེ་ཆ་ཆེན་པོ་འགྲོ་བ་ཡིན་རེད། དཔེ་ཆ་བཞག་ན་ཨ་རི་གི་རྒྱལ་རབས་ནང་ལ་སྲིད་འཛིན་ཟུར་པ་ཞིག་ལ་ ཁྲིམས་ཐོག་ནས་ཉེས་ཆད་ཕོག་ཡ་དེ་ཌོ་ནལ་ཊམ་དང་པོ་རེད་འདུག་ཡ། གཅིག་དེ་རེད། ཨ་ནི་སྲིད་འཛིན་ལས་ཐོག་སྐབས་སུ་ལ་ཨིམ་པིཆ་ཟེར་ཕུད་ཡ་དེ་ཐེངས་མ་གཉིས་ཕུད་ཡ་དེ་ཌོ་ནལ་ཊམ་ཁོ་རང་ཐེངས་མ་དང་པོ་ཆགས་བསྡད། ད་ཌོ་ནལ་ཊམ་ཁོ་རང་ཐེངས་མ་དང་པོ་མང་པོ་ཞིག་ཆགས་བསྡད། ཡིན་ནའི་ད་ཁོ་ཅིག་ཁྱོད་རང་ལབ་ཡ་དེ་རེད། གིལ་ཊི་ཆགས་མི་ཆགས་རྦད་དེ་བཙོན་ཁང་ནང་འགྲོ་མི་འགྲོ་དེ་ཚོ་ད་ངས་དུས་ཚོད་ད་དུང་རྦད་དེ་ཞིག་འགོར་གི་རེད་དྲན་གི་འདུག་ག་ཟེར་ན། ད་ཁོ་རང་གཟའ་མིག་དམར་བརྩི་གི་དུས་ཙམ་པ་ལ་ཁོ་རང་གི་ཁྲིམས་རྩོད་པ་གི་ཡག་ཅིག་གི་བཟོ་ཡ་རེད། ཁོ་རང་ཁྲིམས་རྩོད་པ་དེ་ཚོ་གི་ལམ་སང་ང་ཚོ་དེ་མེད་པ་ཆགས་འགྲོ་གི་རེད་ཟེར་ད་ལྟ་ཞིབ་བཤད་གི་འདུག་ཁོ་ཚོ། རེད་རེད་རེད། ཁོ་ཚོ་རྒྱུ་མཚན་མང་པོ་ཡོད་ཟེར། ད་ང་ཚོ་དེ་ཚོ་གནས་ཚུལ་རིམ་པ་རིམ་པ་སླེབས་ཡོང་གི་རེད་བ། ཡིན་ནའི་ང་ཚོ་གསར་བ་སླེབས་སོང་ན་ཤེས་གི་བཟོ། རེད། ད་ང་ཚོས་དེ་གཟའ་མིག་དམར་ལ་ཧ་གོ་དུས་ཨིན་ཌའིཊ་མེན་ཊི་དེ་ག་ལོ་ད་གྲངས་ཀ་20ལྷག་ས་30ལྷག་ཙམ་ལ་རིམ་པས་རིམ་པས་ང་ཚོ་གིས་ད་ཧ་གོ་དུས་ཡང་ཡང་བསྐྱར་བརྙན་ཐུང་ཞིག་བཟོས་ཆོག་ར། བྱས་ཙང་ལ་ཡང་ད་གཟའ་མིག་དམར་དེ་ལ་དོ་སྣང་ཞིག་སྤྲད་ན་100%ཆོད་གར་ཟེར་གི་རེད། ད་ཆ་ཆེན་པོ་འདྲ་བོ་དེ་ཟང་ངེ་ཟིང་ངེ་དུ་100%ཏན་ཏན་ཞིག་རེད་ཟེར། ད་རེད་ཡིན་ར། སྔོན་མ་ལ་ད་ཡོང་ཡ་ཡིན་རེད་ད། ཕྱི་ཟླ་དང་པོའི་ཏ་རིག་6ལ་ཡང་ཌོ་ནལ་ཊམ་ཁོ་རང་དེ་ལ་ནས་གྲོས་ཚོགས་རྦད་དེ་གཏོར་ཡ་དང་དེ་འདྲ་མང་པོ་ཞིག་སླེབས་སོང་། རེད། ཡིན་ན་ད་ནིའུ་ཡོག་དེ་ཡག་ཤོས་ཞིག་ལ་ཉེན་རྟོག་པ་མང་པོ་ཞིག་ར། འདི་ག་གི་ནིའུ་ཡོག་གི་ཉེན་རྟོག་པ་དེ་ཚོ་གྲ་སྒྲིག་ཧང་སང་ཡ་བཟོ་གི་ད། གང་ཟེར་ན་ཉུང་ཉུང་ཞིག་རག་ཚར་བ་ད། ད་ག་རེ་བྱུང་སྲིད་ཡོད་མེད་དེ་སྔོན་ནས་ཧ་གོ་གོ་ར། བྱས་ཙང་ལ། མ་ད་ངས་ནི་སྐད་ཆ་རྡོག་རྡོག་གཉིས་ལབ་འོ། ང་གཅིག་ཧོབ་དེ་མེད་དྲན་སོང་། ད་མི་ཁ་ཤས་བསམ་གྱི་ཡོད། ད་གལ་སྲིད་ད་ཊམ་ཉེས་འཛུགས་བྱས་ད་གིལ་ཊི། ད་ཁོ་རང་ཉེས་པ་ཕོག་པ་ཡིན་ན་དངོས་གནས་ཀྱི་ཁྲིམས་ཀྱི་ཐག་གཅོད་ ཁྲིམས་ཐོག་ནས་ཤོར་བ་ཡིན་ན་ཟེར་ན་འདྲ། ཤོར་ན། ཧ་གོ་ཡ་ལ་མང་མཐའ་ལ་ལོ་4བཙོན་ཁང་ནང་འགྲོ་གི་འདུག་ཨ་ལས། འོ་དེ་གཅིག་བྱས། ཨ་ནི་འོ་དེ་མ་གཞན་པ་ག་རེ་གཞན་པ་དམིགས་བསལ་ད་ང་ཚོ་ཞུ་ལ་ཧ་གོ་ར་གནས་ཚུལ། རེད་རེད། ད་གཞི་མ་ཤེས་ཤིག་བཟོ་ར། ད་བཙོན་ཁང་ནང་འགྲོ་དེ་འདྲས་སོང་ན་ང་གཉིས་ད་འདི་གི་བརྒྱུད་རིམ་འདྲ་བོ་དེ་ང་གཉིས་མང་པོ་ཞིག་བརྙན་བཟོ་ཆོག་གི་རེད་དྲན་གི་མི་འདུག་དྲན་གི་འདུག་མ་གཞི་ཡིན་ནའི་ད་བཙོན་ཁང་ནང་འགྲོ་བ་ཡིན་ན་ཁོང་ཚོ་ཡང་ཁྲིམས་ཐོག་ནས་ white collar crime ཟེར་ནས་ཁྲིམས་ཐོག་ནས་འདྲ་མི་འདྲ། ད་ཁོང་ཚོ་བཙོན་ཁང་ནང་འགྲོ་བ་ཡིན་ན་ལས་སོ་སོ་ནང་ད་མགྲོན་ཁང་ཆེན་པོ་ཞིག་ནང་བསྡད་པ་ཡིན་བཞིན་དུ་རེད། ཁོང་ཚོ་རེད་རེད། དཀྱིལ་མ་དེ་འདྲས་དུ་འགྲོ་གི་མ་རེད་བ། ཡིན་ནའི་ད་དེ་བཞིན་ལ་ང་གཉིས་གནས་ཚུལ་གསར་པ་སླེབས་སོང་ན་འོ་བརྙན་བཟོ་གི་བཟོ་གི་བཟོ། ད་ལྟ་དེ་འདྲ་བོ་ཅིག་རེད་མི་འདུག་རེད། ད་ཁོ་ད་ང་ཚོ་མདོར་བསྡུས་བྱས། མདོར་བསྡུས་བྱས་ན་ཁོ་ཉེས་ཆད་ཕོག་ཚར་ཤག་གཟའ་མིག་དམར་ལ་ནིའུ་ཡོག་གི་ཁྲིམས་ཁང་ནང་མེད་ན་ཁོ་རང་དང་བླངས་ཐོག་ནས་འགྲོ་ཡ་རེད། མེད་ན་ཉེན་རྟོག་པའི་གི་ཟིན་ག་འགྲོ་བ་ལ་ཟིན་ཡ་རེད། ཡིན་ནའི་ད་ལྟ་གནས་ཚུལ་ལྟ་བ་ཡིན་ན་ཁོ་རང་དང་བླངས་ཐོག་གི་དང་བླངས་གི་སླེབས་གི་ཡོད་ས་རེད། རེད་རེད། ཨ་ནི་ཁྲིམས་ཁང་ནང་སླེབས་ཚར་དུས་ལ་ང་ཚོ་མི་མང་དཀྱུས་མ་ནང་བཞིན་ཚོ་ཁོ་རང་ད་ལྟ་མགོ་པགས་ཆུང་ཆུང་དེ་རྒྱས་བྱས་ཕིང་གར་པི་རིན་ཊི་བཟོ་ཁོ་ནག་ཉེས་བྱས་བཟོ་དགོས་ར་བ་དེ་བཟོ། རེད་རེད་རེད། ཨ་ནི་ཁྲིམས་དཔོན་གི་ཡ་གི་མེད། ཨ་ནི་ཁྱོད་རང་ནང་ཁྲིམས་དེ་འདྲ་དེ་འདྲ། འོ་དེ་ནང་ཁྲིམས་ཁང་ནང་ལོགས་པར་རྒྱག་གི་རེད་པས། བྱས་ཙང་ལ་ད་ལྟའི་ནིའུ་ཡོག་གི་དེ་སྔ་དྲགས་ཡོད་རེད། ཁོང་ཚོ་ནིའུ་ཡོག་གི་ལ་ཞེ་དྲག་གཏོང་གི་མི་འདུག་ལབ་གི་འདུག་ནིའུ་ཡོག་གི་ལ་ཁྲིམས་ཁང་ནང་ལོགས་ལ་པར་རྒྱག་མཁན་དང་དེ་འདྲའི་བི་ཌིའོ་ཆ་མཁན་ཞེ་དྲག་གཏོང་གི་མ་རེད་ལབ་གི་འདུག་ནིའུ་ཡོག་གི་ཁྲིམས་ཀྱི་ནང་། ཡིན་ནའི་ད་གཅིག་གཅིག་ཏུ་ད་ལྟ་དེ་ཆ་ཆེན་པོ་རེད། གཅིག་གཅིག་ཏུ་གཏོང་སྲིད་པ་རེད་བ། ཡིན་ནའི་དེ་འདྲའི་གཏོང་པས་ན་ད་མི་ཁ་ཤས་ཡོད་རྒྱུ་ལ་ག་རེ་ལབ་གི་འདུག་ལབ་ན། ད་ཌོ་ནལ་ཊམ་ཁྲིམས་ཁང་ནང་བཞག་ན་འདུག་ཁ་ཁོ་རང་རྩི་རུག་བྱེད་གི་མ་རེད་ལབ་གི་འདུག་ཁོ་རྒྱ་རྒྱུ་ཡོད་ལ། ཡིན་པ་རེད། དེ་ལ་ནི་ཁོ་ཚོ་འོང་དེ་མགོ་ལ་འཁྲེན་འདུག་རྒྱ་རྒྱུ་འུ་ཐུག་གེ་ཟེར་བ་ཡིན་ན། རྦད་ཁོ་རང་རྒྱ་རྒྱུ་གི་རྦད་དེ་འཁྲེན་ཐག་བཅད་ཚོ་ཁོ་ཕྱི་ལོགས་ལ་ཕུད་ཡིན་ལ། ཁྱོད་རང་རྦད་དེ་ཁོ་རང་གིལ་ཊི་ཡིན་ཟེར་དེ་འདྲའི་ལབ་ཡ་གི་དེ་འདྲའི་ཆོག་མཆན་འདུག་ཡོད་རེད། ཡང་དེ་འདྲའི་ལབ་གི་འདུག་ད་གང་ཡིན་ཟེར་ན་ཁ་ཤས། Contempt of court ལབ་འདུག་ད། ཨོ་གང་ཡིན་ཟེར་ན་ཁོ་གི་ད་ཁྲིམས་ཁང་ལ་གུས་ཞབས་མ་བྱས་ནས། ག་རེ་ཟེར། ཨ་ལས་དེ་འདྲ་ད་བྱེད་མི་དགོས་ད། ཁོ་རང་དེ་ཧ་གོ་ཡོད་མ་རེད། ད་ཁོ་བྱས་ཙང་ཁོ་སྔོན་མ་FBIགི་དྲི་བ་དྲིས་ལན་བཟོ་ཡ་དེ་ཁྱོད་བརྙན་དེ་མཐོང་ཡིན་ན་ཧ་གོ་ཡ་ཡོད་མ་རེད། ད་ཡིན་ན་ད་དེ་ཚོ་ཅིག་བྱུང་གི་རེད། ཉིན་བྱུང་གི་ཟེར་བཤད་ཐུབ་མ་རེད། ང་གཉིས་གཞི་ལ་བཤད་གི་བཤད་གི་ཟེར་ར། མ་རེད། ང་གནད་དོན་གཉིས་པ་དེ་དྲན་པ་སོས་ད། གནད་དོན་གཉིས་པ་དེ་ག་རེ་ལབ་ན། ཨ་ནི་ད་མགྱོགས་པོ་མགྱོགས་པོ་མཇུག་སྒྲིལ་དགོས། ག་ཅི་ལབ་ན། ད་སྤྱི་མཐུན་ཚོགས་པ་Republican President ལབ་མཁན་མང་པོ་ཡོད་ཨ། སྲིད་འཛིན་ནང་ལོགས་Republican Party ཁོ་རང་ཚོས་ད་ཕྱི་ལོགས་ལ་ད་ཌོ་ནལ་ཊམ་རྒྱབ་སྐྱོར་བྱེད་མ་བྱེད་རང་བྱེད་རེད་བ། ད་ཁོ་རང་ལ་ད་ཁོ་རང་ཚོའི་ཚོགས་པ་ནང་ལོགས་ད་མི་མང་གིས་རྒྱབ་སྐྱོར་མང་པོ་བྱེད་ཀྱི་ཡོད་རེད་བ། ཁ་ཤས་ཀྱི་གཉིད་ལམ་འདྲ་བོ་རེད་འདུག་ད། ད་གལ་སྲིད་ཌོ་ནལ་ཊམ་བཙོན་ཁང་ནང་ལ་འགྲོ་གཅིག་ད་དེ་ལ་མགོ་འཁོར། ཉེས་པ་ཕོག་མང་པོ་བྱས་ན་ཨ་ནི་སྲིད་འཛིན་ད་སན་ཊིས་ད་སྲིད་འཛིན་ལ་སྲིད་འཛིན་ལངས་ཡིན་གཞན་པ་དེ་ཚོ་ཁེབས་ས་ད་དེ་དབང་ན་ཡིན་ནོ། ད་ཁོང་ཚོ་གིས་ད་ཌོ་ནལ་ཊམ་རྦད་ཁོ་ར་ད་ཅེབ་ཊར་དེ་རྦད་སྒོ་རྒྱག་མཁན་འགྲོ་གི་འདུག་ད་ཁོང་ཚོ་གིས་གྱོང་མང་རག་གི་འདུག་བསམ། ད་ཁོ་ཐེངས་མ་གཅིག་མ་ཐོབ་ཡོད་མ་རེད། ད་ཆབ་སྲིད་སྐད་ཆ་བཤད་ན་ད་2016ལ་ཐོབ་ཡོད་རེད། 2020ལ་ཤོར་རེད། ཤོར་དུས་རི་པབ་ལི་ཀན་ཁེ་གོ་ཁ་ལོ་ད་ཧའུ་སི་དང་གྲོས་ཚོགས་གཉིས་ཀྱི་ད་ཁ་ལོ་རེད་དེ། མི་འབོར་མང་བ་ད་ཕར་བཞག་ད་ལྟ་ཉེ་ཆར་ཨི་ལེག་ཤན་དེར་ད་ཞེའུ་ཁ་ས་དམངས་གཙོ་ཁ་དམངས་གཙོ་ལ་སྤྱི་མཐུན་ཚོགས་པ་རེཌ་ཝེབ་ཞེའུ་ལ་ད་ཞབས་འདྲེན་ཞུས་ས། ལས་མ་སོང་ཟེར། ཁོ་ད་ཁོ་གི་སྔོན་མ་ཅིག་ཡོད་དབང་དང་ནུས་པ་འགྲོ་དེ་ཉམས་འདུག་ད། ཡིན་ནའི་ཁོ་ད་འདི་ལབ་ཡོད་མ་རེད། ཡིན་ནའི་ཁོ་ད་འདོད་རྒྱབ་སྐྱོར་བྱེད་མཁན་མང་པོ་འདུག་ད་ང་འོ་དེ་ཧོབ་དེ་དྲན་སོང་། ད་ཡང་འདི་སྐོར་ལ་མང་པོ་ལབ་ཡོད་རེད། ད་དེ་སྐོར་ལ་མང་པོ་ལབ། ད་ད་ང་དེ་སྐོར་ལ་མང་པོ་བཤད་ཡོད། ང་མཐའ་མ་གཅིག་ལབ་ཡོད། མཐའ་མ་དེ་ད་ང་ག་ལ་ཉན་འགྲོ་ཟེར་ན་ཁྲིམས་སྐོར་ལ་དོ་སྣང་སྤྲད་མཁན་ཡིན་ན་ངས་ད་ལྟ་འདི་སྐོར་དོ་སྣང་སྤྲད་གི་རེད་དྲན་གི་འདུག་ང་རང་གི་ཚོད་དཔག་བྱས་ལ་ལབ་ཡིན་ན་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ཁ་ཤས་ལབ་གི་འདུག་ ཁྲིམས་སྐོར་དོ་སྣང་སྤྲད་མཁན་དེ་ཌོ་ནལ་ཊམ་ཕུ་ཁོ་རང་ཁྲིམས་རྩོད་པའི་གི་ད་ཌོ་ནལ་ཊམ་ཕུ་དྲང་པོ་བདེན་པ་ཡོད་ཟེར་རྩོད་རྒྱག་དགོས་གི་ར། རྩོད་རྒྱག་ཟེར་གཙོ་བོ་གཅིག་དེ་ཁོང་ཚོ་འདི་དྲི་ཡོང་གི་རེད་ལབ་གི་འདུག་ད་ལྟ་Campaign Finance Law ལབ་ན། དེ་ཨ་རིའི་གཞུང་གི་ཕེ་ཌ་རལ་ཁ་གི་ལོ་རེད་འདུག་ད་མངའ་སྡེ་གི་ཁྲིམས་རྩོད་པ་ར། ལོ་ལྟར་བྱེད་མཁན་དེ་མངའ་སྡེ་གི་དེ་རེད་དེ་ར། ནིའུ་ཡོག་གི་ཁྲིམས་དེ་ཡོང་སྒོ་སྙོམས་པོ་འདུག་ད་དེ་ཁྱོད་ཚོ་གི་ཨ་རིའི་གཞུང་གི་ཕེ་ཌ་རལ་ཁྲིམས་དེ་མགོ་ལ་མངའ་སྡེ་གི་ལོ་ལྟར་བྱེད་ཆོག་གི་མ་རེད་ཟེར་ཌོ་ནལ་ཊམ་ཁྲིམས་རྩོད་པས་དེ་རྩོད་རྒྱག་གི་རེད་ལབ་གི་འདུག་ད། ངན་པ་རོ་ད་དེ་དངོས་གནས་དོན་དག་རོ་ད། འོ་དེ་ད་དམངས་གཙོ་ཚོགས་པ་མི་དེ་ཚོ་དཔེ་སེམས་ཁྲལ་ཡོད་རེད། ཁ་ཅིག་ན་འདི་ཀེ་སི་འཇིགས་པོ་མི་འདུག་ལབ་བྱས་ཙང་ད་དེ་འཇིགས་འདུག་མི་འདུག་ལྟ་དགོས་རེད་བ། འཇིགས་མ་རེད། ད་ལྟད་མོ་ལྟ་ཡིན་ད་ལྟད་མོ་ལྟ་བ་ད་བསམ་བློ་ཨོ་ཡ་དེ་མ་ཚད་དམིགས་བསལ་གལ་མི་འདུག་ནི། ད་མང་པོ་བཤད་འདུག་ད་བསམ་མིག་མ་པ་འདུག་གོ་ད། ཨོ་རེད་རེད་རེད། ལགས་སོ། ད་མཐའ་མ་ལ་དྲི་བ་གལ་ཆེ་ཤོས་དེ་དྲི་བ། ང་གཉིས་ཀྱི་ངོས་ནས་རྣམ་པ་ཚོ་ཚང་མ་ལ་ལྟ་མཁན་ཚང་མ་ལ་དྲི་བ་ཞིག་དྲི་བ་དེ་ག་རེ་ཡིན་ཟེར་ན། ད་ཁྱོད་རང་ཚོ་གི་ལྟ་ཚུལ་ཨ་ནི་ཌོ་ནལ་ཊམ་ཕུ་ཨ་རི་གི་སྲིད་འཛིན་གསུམ་པ་ཨ་ནི་ད་ཉེས་ཆད་དུ་ཕོག་ཚར་བ་ཡིན་ན་བཙོན་ཁང་ནང་འགྲོ་གི་བྱེད་གི་རེད་དུ་བྱེད་གི་མ་རེད། ཁྲིམས་ཐོག་ནས་ད་ཁོ་ཤོར་གི་རེད་དུ་ཤོར་གི་མ་རེད། རྣམ་པ་ཚོ་ལ་དེ་དྲི་བ་ཞིག་ཡིན། རྣམ་པ་ཚོ་གི་ལན་ག་རེ་ཡིན་ན་ང་གཉིས་དེ་སྒོ་ལ་མཆན་སྒོ་ལ་བྲིས་བཞག་རོགས་བྱེད་རོགས། རེད་རེད་རེད། ང་ཚོ་ལྟ་གི་ཡིན་ད་ད། དེ་མ་ཤེས་མི་སྲིད་གལ་མི་འདུག་ཨ་ནི་རྣམ་པ་ཚོ་ཚང་མས་གི་བརྙན་དེ་ཕར་ཚུར་ཤེར་བྱེད་ཡ་རེད། ཨ་ནི་དགའ་རྟགས་གནང་ཡ་རེད། སབ་སི་ཀ་རེབ་བྱེད་ཡ་རེད། ཨ་ནི་ཚང་མ་བྱེད་རོགས་བྱེད་ཟེར་ནས་བཤད་ཡིན། ཐུགས་རྗེ་ཆེ། ཨ་ནི་རྗེས་མ་མཇལ་ཡོང་གོ།